ཨོ་ཚང་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ད་དེ་ནས་བསྟན་འཛིན་སྒང་འབོམ་དེ་ལ་གཡུག་བཞག་འགྲོ་གི་ཡོད། ཐུགས་རྗེ་གནང་ཐུགས་རྗེ་གནང་། ཨ་ནི་དཔེ་རྒྱུ་བྱུང་ཐུག་ཨ་ནི་དེ་ཕོན་ནས། འདི་ག་ལ་ཡ་ཆོབ་ཚ་བ་གཅིག་འདུག་ཡ་དཀའ་ངལ་ཐེབས་པ་གཅིག་འདི་ཅེ་ས་ཤུ་དང་ས་ཕ་གི་ཤུ་དང་བ་ལ། ཚོད་5་པ་ནས་ས་ཤུ་འདུག་འདུག་ང་ཡ་གི་བསྟན་འཛིན་སྒང་ནས་དེ་ལ་ལྷན་དར་ལེན་འགྲོ་སོ་ཅིང་། སོ་ཚང་མ་ལོ་ཞལ་ལག་མཉེས་པོ་གནང་གོ། ད་རེས། ཏྲེན་ཏྲེན་ཏྲེན་ཏྲེན། ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡང་རྒྱལ་སྤྱིའི་ལོ་གསར་དམིགས་བསལ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨིན་སྐད་ནང་ཞུས་པ་ཡིན་ན་Happy New Year ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ལོ་འདི་ནང་ལ་ཡ་ལས་འགུལ་ག་འདྲ་ཅིག་བརྩམས་པ་ཡིན་ན་དེ་གའི་ཚང་མ་བསམ་དོན་ལྷུན་གྱིས་འགྲུབ་ཡ་གི་སྨོན་འདུན་དུ་ཞུ་གི་ཡོད། ཨ་ནི་ད་རིང་ང་རང་གི་འགྲུལ་བཞུད་འབྱོར་བ། བསྟན་འཛིན་སྒང་གི་འགྲུལ་བཞུད་ད་ལྟ་ཆང་སའི་གི་རྟེན་འབྲེལ་སྟབས་བདེ་པོ་འབྱོར་རེད། འདི་ཆ་ཚང་ཅིག་ལེགས་གྲུབ་བྱུང་སོང་། ཆ་ཚང་ལེགས་གྲུབ་བྱུང་ཚར་བའི་རྗེས་ལ་ནི་ང་ཕ་ནས་དུ་ཐོན་བྱས་ནས། ད་ལྟའི་ཆར་ཡ་དུ་སུ་ཇཱ་སློབ་གྲྭ་དུ་སླེབས་བསྡད་ཡོད། བྱས་ཙང་འདིའི་གི་བང་རིམ་ཐོག་ནས་ནི་ང་རང་གི་བརྙན་ཐུང་ཐུང་ཅིག་བཟོས་བཞག་ཡོད། རྣམ་པ་ཚོས་ཚང་མས་ཀྱི་རྒྱལ་སྲིད་ངང་ནས་གཟིགས་རོགས་གནང་ཞུ་ཡ་ཡིན་ལ། ཨོ་ཚང་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ད་དེ་ནས་བསྟན་འཛིན་སྒང་འབོམ་དེ་ལ་གཡུག་བཞག་འགྲོ་གི་ཡོད། ལགས་སོ། कोई दुख दाग नहीं मानना। नहीं, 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 ऐसा नहीं। आप आए हो, बहुत अच्छा हुआ, thank you low. Thank you, thank you. हम भी thank you बोलना पड़ेगा। बहुत अच्छा। फिर मिलेगा बाद में। जरूर मिलेंगे। ལགས་སོ་ས། हाँ जी। ལགས་སོ་ཞུ་གོ་ནི། गलती कोई हो गया तो, गलती तो इंसान से होता ही है ना। सही बात है, हाँ। कोई कमजोर भी हो सकता है हम लोग ना। गलती एक भी नहीं हुआ है। बहुत मजा, धूमधाम। Okay, thank you, bye bye. Okay, sir, thank you. ལགས་སོ་ད་འགྲོ་དེ་ལ་ཡ། ཨ་ནི་བསྟན་འཛིན་སྒང་འདི་བཞག་བྱས། ཉི་མ་ཁ་ཤས་རིང་ལ་དཔེ་སྐྱིད་པོ་བྱུང་དེ་ལ། རྟེན་འབྲེལ་དགའ་སྟོན་བྱས་རོ། ད་དེ་རིང་ཕར་རང་འཇགས་གོ་ཊི་ལ་མར་འགྲོ་ཡིན། གོ་ཊི་ནས་ཕར་ལྡི་ལི་ལ་དུ་ཐོན་འགྲོ་ཡིན་ཞུ་ཡིན། ཐུགས་རྗེ་གནང་ཐུགས་རྗེ་གནང་། ཨ་ནི་དཔེ་རྒྱུ་བྱུང་ཐུག་ཨ་ནི་དེ་ཕོན་ནས། ཡིན་ནི། ཨོ་ཀེ། ཡ་ས་མ་གུ་ལ། འདི་ཐུག་ཡིན་ར། དེ་ལམ་ཁ་འགག་ཟེར་བཤད་དེ། ཇེ་སི་བི་གི་ལམ་ཁ་སང་གི་རེད། ཕ་གི་སང་ར་རྩྭ་ཚང་མ་དེ་གཡང་གཡང་དེ་མ་ཡོང་གོ། མོ་ཊ་ཆ་ཚང་རྒྱབ་ལ་འགག་བསྡད་ཡོད་དེ། དེ་འདུག་བ། འདིར་ང་ཚོའི་མོ་ཊ་འདིར་དེ་ཅིག་འདུག་བ། ད་དེ་སྐོར་ར་རེ་ཞིག་དེ་ལ། ཁོང་ཚོས་ཉེན་ཁ་དང་ཁྱོན་ནས་རྒྱ་གར་དེ་ཚོའི་ལམ་ཁ་སང་རོགས་བྱེད་ལབ་དུས། འདི་ག་ལ་ཡ་ཆོབ་ཚ་བ་གཅིག་འདུག་ཡ་དཀའ་ངལ་ཐེབས་པ་གཅིག་འདི་ཅེ་ས་ཤུ་དང་ས་ཕ་གི་ཤུ་དང་བ་ལ། ས་ཤུ་དེ་མ་གི་གཡང་རོང་མ་གི་རེད་ཡ་མ་གི་ལམ་ཁ་བཀག་ཞིག་ཡིན་ཙང་འདི་ཅི་ལ་ང་ཚོ་ཡང་ཕ་ནས་ཚུར་བཀུག་ར་ལམ་ཁ་མ་གི་འབྱོར་ལེགས་རེད། ཡ་མ་གི་ལ་དེ་དེ་བཞིན་གི་ཡང་ཏིས་བདེ་བོ་ཁེལ་གི་རེད། ལགས་སོ། ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་གོ་ཧ་ཊི་རྒྱལ་ས་ནས་མཚན་མོ་བདེ་ལེགས་ཞུ་ཡ་ཡིན། ད་ལྟའི་ཆ་ནས་གོ་ཧ་ཊི་ལ་ཡང་ག་རེ་ཆགས་འདུག་ཟེར་ན། ཆུ་ཚོད་5་པ་རེད་ཤག་དགོང་དྲོ་ཆུ་ཚོད་5་པ་ནས་ས་ཆ་འདུག་འདུག་ཨ་ནི་ང་ཡ་གི་བསྟན་འཛིན་སྒང་ནས་ད་ལྟ་ལྷན་དར་ལེན་འགྲོ་སོ་ར་ཅིང་། ཨ་ནི་ང་བསྡད་སའི་གི་མགྲོན་ཁང་གི་མིང་ལ་ཡ་མ་ཡུར་ཧོ་ཊེལ་ཟེར་ཁ་སང་འདི་ངས་ལ་ཅིག་བསྡད་ཡིན་པ། ང་དེ་ག་རང་དུ་སླེབས་ནས་བསྡད་པ་ཡིན། ཨ་ནི་འདིའི་རུམ་འདི་དཔེ་མི་སྲིད་ཡག་པོ་འདུག་ཨ་ནི་གོང་ཚད་ཆེ་མ་དྲགས་ཆུང་མ་དྲགས་ར། ཏག་ཏག་ང་རང་ལ་དགོས་ཡ་དེ་དཔེ་མི་འཚམ་པོ་ཞེ་དྲག་འདུག་འདུག་རྣམ་པ་ཚོ་ལ་གཅིག་ཞུ་ཡ་ཡིན། གཉིས་དེ་ནི་འདི་ག་རེ་བྱས་ནས་ཀྱི་མགྲོན་ཁང་འདི་བདམས་པ་ཡིན་ཟེར་ལབ་ཡིན་ན། ཡར་མར་འགྲོ་ཕྱོགས་དཔེ་མི་སྲིད་བདེ་པོ་ཞིག་འདུག་གནམ་ཐང་ཕྱོགས་འགྲོ་གི་ཡོད་ནའི་འདྲ། ཁྲོམ་ར་འགྲོ་གི་ཡོད་ནའི་འདྲ་ར། ག་རེ་ཉོ་དགོས་ཡོད་ནའི་འདྲ་ཟ་དགོས་ཡོད་ནའི་འདྲ་ཆ་ཚང་དཔེ་མི་སྲིད་སྟབས་བདེ་པོ་འདུག་ཁ་སང་ཟ་ཁང་འདིའི་མིང་འདི་ཡང་མིང་གྲགས་ཆེན་པོ་རུ་བྱོས་འདུག་དེ་མགྲོན་ཁང་འདི་མིང་གྲགས་ཆེན་པོ་སོང་ཙང་ཚང་མས་ཁ་བྱང་འདི་བརྒྱུད་ནས་བལྟས་པ་ཡིན་ཏག་ཏག་ཏག་སྐྱེལ་གྱི་འདུག་འོ་དེ་འདྲ་ཅིག་འདུག་འདི་ནང་བཞིན་གྱི་གླ་འཁོར་ལེན་ནས་སླེབས་ཆོག་ཆོག་མདུན་ཁོ་ར་འདུག་དེ་ནང་བཞིན་གྱི་སྤྱི་སྤྱོད་རླངས་འཁོར་ལེན་པ་དང་སྤྱི་སྤྱོད་རླངས་འཁོར་བབས་ཚུགས་དེ་ག་རང་འདུག་མེ་འཁོར་ཅིག་ནས་ཐད་ཀྱི་ནས་གོ་ཧ་ཊི་དེ་ད་འདི་ར་མེ་འཁོར་གྱི་མཐའ་མའི་གི་ཇང་ཤུན་ཚུགས་ར་ཨིན་སྐད་ཞུས་ན་འོ་འདི་ཡང་ཆ་དེ་འདི་ཡང་དེ་ག་རང་འདུག་ཆ་ཚང་ཞིག་དེ་འདྲ་རེད་འདུག་རྣམ་པ་ཚོ་ལ་མཁྱེན་རྟོགས་ཆེད་དུ་སུ་ཞུ་གི་ཡོད། འདི་གལ་སྲིད་མ་འོངས་པ་ལ་རྣམ་པ་ཚོ་འདི་པ་ལ་ཕེབས་དགོས་ཡ་སོང་འདི་ད་ཆགས་སྲིད་ར། ང་ཡིན་ནའི་ཉི་མ་འདི་ཆགས་ཀྱི་རེད་བསམ་མ་སོང་། ད་ལྟ་ཆགས་ར་བ། རྣམ་པ་ཚོ་དེ་འདི་ཞིག་གི་ཆགས་ཀྱི་རེད་བསམ་པ་དྲན་གྱི་འདུག་འོ་དེ་འདྲས་ཡོད་ན་ངས་ང་རང་ལ་ཏིས་ཉམས་མྱོང་བསགས་པ་དེ་རྣམ་པ་ཚོ་ལ་བརྗེ་ལེན་ཞུས་པའི་ཁུལ་སུ་ར་ཅིང་། གལ་སྲིད་ཀྱི་ཁང་པ་འདི་ཚོའི་ཕར་ཅིག་གཏོགས་དགོས་ན་དྲ་ལམ་བརྒྱུད་ནས་གཏོགས་ན་དཔེ་མི་སྲིད་ཡག་པོ་འདུག་གང་ཡིན་ཟེར་ན། ཨ་ནི་བྱས་ཙང་སྐབས་རེ་སྐབས་རེ་ཡ་ཚེས་བཟང་དུས་བཟང་དེ་འདྲའི་སྐབས་ལ་ཨ་ནི་འཚང་ཁ་ཤུགས་ཐེབས་བྱས་ནས་རག་ཡ་ཁག་པོ་འདུག་ཨ། བྱས་ཙང་ཡིན་གཅིག་མིན་གཅིག་དྲ་ལམ་ལ་འདུག་གཏོགས་པ་ཡིན་ན་ཨ་ནི་མཐུན་རྐྱེན་དེ་འདུག་ཞུ་ཡ་ཡིན་ལགས་སེ། བྱས་ཙང་གོ་ཧ་ཊི་ནང་ལ་ཡོད་པའི་གི་ད་ལྟ་མ་ཡུར་མགྲོན་ཁང་འབྱོར་བ་འདི་ནང་ལ་བསྡད་ཆོག་ཆོག་ཆ་ཚང་འདྲ་ཅིག་རྒན་རྡོ་རྗེ་དགྲ་འདུལ་ལགས་ཀྱིས་འདུག་སེ་གོ་སྒྲིག་ཞུས་གནང་ཤག་ཁོ་རང་གིས་དྲ་ཐོག་བརྒྱུད་ནས་ཕ་གི་ལ་ཡ་ཨ་ནི་ཁང་པ་འདི་ཚོ་ཕར་གཏོགས་དགོས་སོགས་པ་དེ་ཆ་ཚང་ཅིག་གནང་གྲུབ་ཤག་ང་ཕ་གི་ལ་བསྡད་ཆོག་ཆོག་བཟོ་འདྲ་ཅིག་རེད་ཤག་འདུག་སེ་ཞུ་ཡ་ཡིན། དེ་འདྲ་སོང་ཙང་རྒན་རྡོ་རྗེ་དགྲ་འདུལ་ལགས་ཀྱིས་འདི་གོ་སྒྲིག་ཞུས་པ་དེ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་འདུག་སེ་ཞུ་ཡ་ཡིན། བ་གཅིག་ལ་ཨ་མ་རེ་སི་ཊོ་རེན་ལབ་ཅིག་ཡོད་རེད་ས། ཨོ་དེ་ཁ་ལག་ཟ་ག་སླེབས་བསྡད་ཡོད། འདི་ཡིན་ས་ར་ལས། ཨོ་ད་ཨ་མ་རེ་སི་ཊོ་རེན་སླེབས་བསྡད་ཡོད། ཨ་མ་ཟ་ཁང་སླེབས་བསྡད་ཡོད། དེ་ར་འདུག་ནི་འདི་སྐྱོང་མཁན་ཁྱོད་རང་ཨ་མ་ཟ་ཁང་སྦྱིན་བདག་འདི་ཕལ་ཆེར་ཤར་པ་འགྲོ་བཞིན་ས་རེད། ཨ་ནི་འདིའི་ནང་ལོགས་ནི་ང་ཁ་ལག་སྟབས་བདེ་བོ་ཞིག་ཡིན་པ་འདི་རེད། ཨ་མ་ཊི་བེ་ཊན་པི་ལེ་ཊར་ཐ་ལི་ལབ་ཞིག་འདུག་དེ་ལ་ཡ་ཤ་ཡོད་ཤ་མེད་གཉིས་འདུག་ང་རང་གི་ཤ་ཡོད་པ་ཞིག་ང་ཡིན། ཨ་ནི་ཁོ་རང་ཚོ་ད་ག་འདྲ་ཞིག་འདུག་ལྟ་གི་ན། ཨ་ནི་ཁོར་ཡུག་དེ་འདི་འདྲ་ཞིག་འདུག་དེ་བོད་པའི་གི་བཟོ་བཀོད་རྣམ་པ་བཟོ་ཞིག་འདུག་ཆུང་ཆུང་འདི་འདྲ་ཞིག་འདུག་རྣམ་པ་ཚོ་རྗེས་མ་ཡང་འདི་པ་ལ་ཐེབས་པ་ཡིན་ན། དེ་འདྲ་ཞིག་འདུག་ཞུ་ཡིན། དེ་འདྲ་ཆུང་ཆུང་ཞིག་འདུག་ད་ཡང་ཕ་ཆུ་དེ་ལས་འདུག་ད་ཡང་བསྡད་ས། དེ་ག་ནང་བཞིན་གྱི་འདི་འཁྲིས་དེ་ལ་ཡང་བོད་ཀྱི་གསོལ་མགྲོན་ཁང་ཅིག་འདུག་ཧོ་ཊེལ་ཊི་བེཊ་ཟེར་གྱི་འདུག་ཨ། སྔོན་མ་ཅིག་གོ་ཡ་དེ་གོ་མྱོང་། འདི་བོད་པའི་རེད་བསམ་འདི་ཤག་ཡིན་ཡང་རེད་མི་འདུག་སྦྱིན་བདག་ཁོ་རྒྱ་གར་ཞིག་རེད་བ། མིང་འདི་ཧོ་ཊེལ་ཊི་བེཊ་འདི་ཚོ་བྲིས་བཞག་འདུག་ཨ། འོ་ཡིན་འདིར་འགྲོ་མེད། འདི་ཡང་ཤོག་འདི་གཞན་པ་ཅིག་ལ་འདུག་ཞུ་ཡིན། ངས་ཐ་ལི་སླེབས་སོང་། ཞིམ་མདོག་ཞིག་འདུག་ཨ། དཔེ་རེད་རེད། ཨོ་ལགས་སོ། ད་ཡིན་ན་གོ་ཧ་ཊི་གི་ཧོ་ཊེལ་མ་ཡུར་དེ་གཡུག་ནས་ད་འགྲོ་གི་ཡོད་དོ། ཡེ། ངའི་གླ་འཁོར་དེ་རེད། ད་གནམ་ཐང་འགྲོ་ཡིན། གོ་ཧ་ཊི་གནམ་ཐང་འགྲོ་ཡིན། ये हमारे साथ ड्राइवर, नाम क्या है आपका? पप्पू रे। पप्पू रे। ओहो। གནམ་གྲུ་འབྱོར་བ་དེ་ཡིན་ཆུ་ཚོད་དང་པོ་ཏག་ཏག་འགྲོ་ཡ་རེད་བ། ཨ་ནི་གོ་ཧ་ཊི་ཕྱོགས་དེ་གནམ་གཤིས་ཀྱི་རྐྱེན་རུ་ཕྱིན་ས་དེ་རྗེས་ལུས་ཡང་སེ་ཡང་སེ་ཐེབས་ཀྱི་ཡོད་འདུག་ད་ཕལ་ཆེར་ཆུ་ཚོད་4་རྗེས་ལ་མ་གཞི་ཕལ་ཆེར་ཡོང་ཡ་མ་རེད་ཤག་འོ་དེ་འདྲ་ཆགས་བསྡད་ཤག་ཞུ་ཡིན། ད་རུང་ཆུ་ཚོད་1་2་སྐོར་སྒུག་བསྡད་འདུག་འོ་ཡ། ད་གནམ་གྲུ་རྗེས་ལུས་རེད་ཤག་རྩ་བའི་ཆ་ནས་ངའི་གནམ་གྲུ་དེ་ཆུ་ཚོད་དང་པོའི་ཐོག་ལ་རེད། ད་ཆུ་ཚོད་6་པ་ཆགས་སོང་། འདི་ལ་དུས་ཙམ་པ་གནམ་གྲུ་དེ་ཆུ་ཚོད་5་ཙམ་རྗེས་ལུས་རེད་ཤག་ད་འདི་ཁ་སང་མ་ཕ་ནས་ལྡི་ལི་ནས་ཡོང་དུས་གནམ་གྲུ་དེ་ག་རང་ཡོང་ཡིན་པ། ད་རེས་ཕར་འགྲོ་དུས་དེ་ག་རང་རེད། ཕ་ཆུ་ཚོ་ཆུ་གཉིས་ཀ་མཉམ་དུ་ཞིག་གཏོགས་ཡིན་པ། གནམ་གྲུའི་མིང་ལ་ཡ་འདི་རེད། ཨེར་ཨིན་ཌི་ཡ་ཨེགས་པི་རེ་སི་ལབ་ཞིག་འདུག་འདི་མ་འོངས་པ་ལ་ཡ་རྣམ་པ་ཚོ་ཡ་འདི་པ་ལ་ཕེབས་པ་ཡིན་ན། འདི་ཕྱག་འཁྱེར་འདི་གཟིགས་དགོས་འདུག་མི་འདུག་ཡང་རྣམ་པ་ཚོས་དགོངས་པ་བཞེས་དགོས་རེད། ཆགས་འདི་བཞག་ཞུ་ཡ་ཡིན་འདུག་འདིར་གྱི་འདི་གནམ་ཐང་ལ་དངོས་སུ་འབྱོར་སོང་། ཨ་ནི་དུས་ཚོད་དཔེ་ཆེ་བོ་ཞིག་སོང་ན་ཕྱིན་ན་ཉིན་མོ་ཆུ་ཚོད་དང་པོ་ཐོན་བར་ཆུ་ཚོད་4་པ་འབྱོར་དགོས་པ་རེད། ཨ་ནི་གནམ་གྲུ་རྗེས་ལུས་ཐེབས་ར་ཡང་ཆུ་ཚོད་ཕལ་ཆེར་8་ཙམ་ཅིག་གོ་ཧ་ཊི་གནམ་ཐང་དུ་བསྡད་པ་ཁེལ་སོང་། ཨ་ནི་ད་ལེན་འགྲོ་འགྲོ་ཅིག་ཡིན། ད་ད་ལྟ་གནམ་ཐང་ཕྱི་ལོགས་ལ་ངའི་སོ་མ་ལ་དུ་སུ་དེ་རེད། སོ་མ་ལ་ཕར་ནས་ཕྱི་རྒྱལ་ཚོ་བསྡད་པ་ར། ད་ནི་ཐུག་རེད། ཡང་སྐྱིད་པོ་རེད་ཤག་འདུག་ཡང་ཨེག་སའིཊ་མེན་ཊི་ཡང་ཅིག་གི་མ་སོང་། ཨེག་སའིཊ་མེན་ཊི་ཆུང་ཆུང་ཞེ་དྲག་འདུག་ཞུ་ཡ་ཡིན་འདུག་རྣམ་པ་ཚོ་ལ་ངའི་སོ་མ་ལ་སྟོན་གི་སྟོན་ཞིག་ཡིན་ན་ག་འདྲ་ཞིག་མེད་ར། སོ་ཚང་མ་ལོ་ཞལ་ལག་མཉེས་པོ་གནང་གོ། ད་རེས་དེ་ང་ཚོ་ག་པར་ཡོད་ཟེར་ན། ལྡི་ལི་གི་བའོ་བསྟན་འཛིན་ཟ་ཁང་ལ་ཉིན་གུང་ཞལ་ལག་དེ་དུ་སླེབས་བསྡད་ཡོད། དང་ཤོས་དེ་རྒན་ལགས་སུམ་ལགས་ཀྱི་སྤུན་ཟླ་རེད། དེ་ཆོ་ང་ལ་ང་རང་གི་སུམ་ལགས། ངའི་ཨ་མ་ཟེར་ནས་འགྲིག་གོ་འདྲ། ངས་དེ་ཆོ་ལ་ངའི་ཨ་ཞང་རེད། དེ་རིང་ཞལ་ལག་ཆེད་དུ་དེ་ལ་ཡང་ང་ཚོ་དེ། ལྷན་འཛོམས་ཅིག་བྱུང་སོང་། དཔེ་སྐྱིད་པོ་བྱུང་ཞུ་ཡ་ཡིན། རྣམ་པ་ཚང་མ་ལ་ཞེ་དྲག་སྐྱིད་པོ་གནང་དགོས། ལགས་སོ། འོ་ད་ལྡི་ལི་ནས་ཡ་སུ་ཇཱ་ཕྱོགས་ལ་ཕར་ལོག་འགྲོ་གི་ཡོད། ཡ་ད་དགོང་དྲོའི་ཞལ་ལག་དེ་འདིར་བཀག་སོང་། ས་ཆ་སོ་ནི་པད་མུར་ཐལ་ཟེར་ཞིག་འདུག་འདི་ནི་ཟ་ཁང་ནི་མིང་ལ་ཤི་བ་ཟེར། ཤི་བ་ཟ་ཁང་། འོ་ད་ཞལ་ལག་ཞིག་གནང་ཡོད། འདི་འདྲ་ཞིག་འདུག་ཨ་ན་མ་ད་ཤི་ར། ད་ཁ་སང་ང་ལ་ཡ་ནི་ང་རང་གི་ཨ་མ་ཟེར་ནའི་འདྲ་ར། ད་གཙོ་བོ་དེ་ང་རང་གི་སྲུ་མོ་ལགས་རེད། ཨ་ནི་ཡུན་རིང་པོ་རྗེས་ལ་ཡ་ནི་ཕ་གི་ལ་ལྡི་ལི་ལ་འདུག་སེ་མཇལ་བྱུང་། ཨ་ནི་སྲུ་མོ་ལགས་ཀྱིས་ང་རེད། ངེད་ཀྱི་བཟའ་ཟླ་རེད། དེ་ནི་སྤུ་གུ་གཉིས་ལ་རྔན་པ་དཔེ་མི་སྲིད་མང་པོ་བསྐུར་གནང་ཤག་ཨ་ནི་ཆ་ཚང་དེ་ཚོ་སྟོན་ཡ་མེད་ར། ཨ་ནི་འགའ་ཤས་ཤིག་རྣམ་པ་ཚོ་ལ་ཡ་འདི་སྤྲོ་པོ་ཡོང་ཡ་ཆེད་དུ་མར་སྟོན་ཡ་ཡིན། ཨིན་ཇི་སྐད་དང་མ་སོང་ཨན་བོག་སིང་ར། འོ་དེ་འདྲའི་ཐོག་ནས་ངོ་སྤྲོད་ཞུ་ཡ་ཡིན། དེ་སྲུ་མོ་ལགས་ཀྱི་རྔན་པ་གནང་རྒྱུ་ཚང་མ་འདི་ལ་ཡོད། དེ་སྤུངས་བཞག་འདུག་བ། དེ། ད་རེ་རེ་དེ་ན། དང་པོ་དེ་རི་བོག་ལྷམ་ཞིག་འདུག་འོ་འདི་ང་ལ་རེད། ནི་དེ་ལ་ཡ། སྟོད་ཐུང་ཅོར་ཀོཊ། འོ་དེ་ཡང་ང་ལ་རེད་ཤག་ཨ་ནི་དེ་ནས། དེ། ཡིན་ཡིན་སུ་ཊི་ཤར་བ་མཉམ་དུ། འདི་ངའི་བུ་མོ་ལ་རེད། དེ་ནས་འདི་བསྟན་འཛིན་ལ་རེད། ངའི་སྐྱེ་དམན་ལ། སུ་ཤར་ཅིག་འདུག་ཨ་ནི་ང་ལ་སྟོད་ཐུང་ཞིག་འདུག་ཨའི་ཛོ་ཀམ་པ་ནི་གི་རེད་ཤག་དེ། བཟོ་གྲྭ་དེ་ཨའི་ཛོ་ཟེར་བ། ཨ་ནི་དེ་ནས་ངའི་བུ་དུ་མོ་སུས་ཕན་ན་འགྲིག་འདུག་འོ་དེ་འདྲའི་ཇེ་ཀེཊ་ཅིག་འདུག་དེ་ནས་ཚེ་བརྟན་ལ་དེ་ལྷམ་ནའི་ཀི་ཞིག་འདུག་ཨ་ནི་དེ་བུ་ལ་ཡ་དེ་ཧུ་ཌི་ཟེར་བ། ཨ་ཌི་དཱས་ཀྱི་ཧུ་ཌི་འོ་དེ་འདྲའི་ཅིག་འདུག་དེ་ནས་བསྟན་འཛིན་ལ་ག་འདྲ་ཞིག་འདུག་ཟེར་ན་ཇེ་ཀེཊ་ཅིག་འདུག་ཀམ་པ་ནི་ཧིཊ་ཟེར་འདུག་འོ་དེ་འདྲའི་ཇེ་ཀེཊ་སྙིང་རྗེ་མོ་ཞིག་འདུག་ཨ་ནི་མཐའ་མ་དེ་ལ་དེ་ཏྲེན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 ། དེ་ཡང་བཟོ་གྲྭ་མིང་ག་རེ་འདུག་ཧོ་ཀ་ཟེར་འདི་བཟོ་གྲྭ་འདི་སྐད་གྲགས་ཆེན་པོ་རེད་ཤག་ལྷམ་ཏག་ཏག་རེད་ཤག་འོ་དེ་འདྲའི་ཅིག་བསྐུར་གནང་ཤག་ཞུ་ཡ་ཡིན། ལགས་སེ། རྣམ་པ་ཚང་མ་ལ་ཐུགས་སྤྲོ་པོ་བྱུང་ཡོད་ཤག་རེད། ངེད་ཀྱི་སྟོན་ཡ་འདི་ཅི་ལྟར་མང་པོ་རེ་གནང་སོང་ར། འདི་ནང་ནས་གནད་འགག་གནད་འགག་འདྲ་ཅིག་འདུག་སེ་རྣམ་པ་ཚོ་ལ་སྤྱན་འབུལ་ཞུས་པ་ཡིན། རྣམ་པ་ཚོ་སྤྲོ་པོ་བྱུང་ཡོད་ཤག་རེད། དེ་འདྲ་སོང་ཙང་ད་རེས་ལོ་མང་པོའི་རྗེས་ལ་སྲུ་མོ་ལགས་མཇལ་བ་དེ་དཔེ་མི་སྲིད་དགའ་པོ་ཞེ་དྲག་བྱུང་། གོ་སྐབས་དེའི་བརྒྱུད་ནས་སྲུ་མོ་ལགས་ཀྱིས་ང་ཚོའི་ཆེད་དུ་རྔན་པ་དེ་ཆ་ཚང་ཞིག་གནང་བ་དེ་ལ་ངེད་ཀྱི་སྙིང་དབུས་ནས་བཅོས་མིན་གྱི་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཐུགས་གསོ་ཞུ་ཡ་ཡིན། དེ་འདྲའི་བྱས་ནས་དེ་རིང་ང་ཚོ་བརྙན་དེ་དེ་འདྲའི་ཅིག་ལ་མཚམས་འཇོག་ཞུ་ཡ་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་ལ་མཇལ་ཡོང་། མཐའ་དོན་འདི་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡ་གི་བསྐལ་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་ཞུ་ཡ་དང་སྦྲགས་བྱས་འདིར་མཚམས་འཇོག་ཞུ་ཡ་ཡིན། ལགས་སེ།